བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ད་ཁ་སང་གི་སློབ་ཚན་དེ་ད་ང་ཚོ་ནད་པ་དང་སྨན་ཁང་བསྟེན་འགྲོ་ཡ་འགྲོ་ར་དེ་ཚར་འགྲོ་རེད། ད་དེ་ང་ཚོ་དེ་རིང་སློབ་ཚན་དེ་ག་རེ་ལབ་ཟེར་ན་པར་རྒྱག་ཡ་སྐོར་རེད། པར་འགྲོ་རྒྱག་ཡ་ང་ཚོ་སོ་སོ་གཅིག་པུ་འགྲོ་དུས་སྐབས་སུ་པར་རྒྱག་ཐུབ་མི་འདུག་ཨ་ནི་མི་གཞན་པ་ལ་པར་ཅིག་རྒྱག་རོགས་བྱེད་ལབ་ཡ་འགྲོ་ཡ་འོ་དེ་འདྲའི་སྐོར་ལ་རེད་ཤག་ད་ང་ཚོ་དེ་རིང་ཡང་འདི་འགྲོ་ཡ་ད་ང་ཚོ་མི་གཉིས་གཉིས་སྐད་ཆ་བཤད་ནས་འགྲོ་གི་རེད། ད་དེ་ད་ཧ་གོ་ར། A མི་གཅིག་ཡིན་པ་བྱས། B མི་གཅིག་ཡིན་པ་བྱས། འདི་བྱས་ནས་སྐད་ཆ་བཤད་ཀྱི་བཤད་ཀྱི་འགྲོ་གི་རེད་ད། ལགས་སོ། ང་ཚོ་ད་མི་ད། 先生，请您给我们俩拍张照片好吗？先生，请您给我们俩拍张照片好吗？先生，请您给我们俩拍张照片好吗？先生 ལབ་ཟེར་ན་སྐུ་ཞབས་ལབ། ད་ང་ཚོ་གི་མང་ཆེ་ཤོས་ཀྱི་བོད་པ་ལྟད་མོ་ལྟ་དུས་སྐབས་སུ་འདི་ཚོ་བེད་སྤྱོད་བཏང་གི་ད། མི་སི་ཊར་ལབ་ནས་འགྲིག་གི་ན། 先生 བུ་གཅིག་པོ་ལ་འགྲོ་གི་རེད་ད། བུ་གཅིག་པོ་ལ། 请您 ལབ་ཟེར་ན་请 དེ་ང་ཚོ་ཞེ་ས་འགྲོ་ཅིག་དེ་ངས་སྦྱངས་ཚར། 请您 please ཁྱེད་རང་གིས། 给我们 给 དེ་སྤྲད་པ་དང་ལ་གཉིས་ཆ་གོ་ག་ང་ཚོ་སྦྱངས་ཚར་ཡིན་པ། 我们 ལབ་ཟེར་ན་ང་ཚོ་ར། 俩 ལབ་ཟེར་ན་ང་གཉིས། 俩 དེ་拼音 ཟེར། 给我们俩拍 ལབ་ཟེར་ན་རྒྱབ་པ། པར་རྒྱབ་པ་ལབ་ཡོད་ར། 拍张 དེ་ང་ཚོ་གི་འདི་རེད། measurement word ལབ་ར། ག་རེ། ཡིན་གཅིག་མིན་གཅིག 照片 གི་སྔོན་ལ་ཡིན་གཅིག་མིན་གཅིག 张 དགོས་ཀྱི་རེད་འདུག་ 拍张。照片 ལབ་ཟེར་ན་པར། ཕོ་ཊོ་ལབ་ར། 好吗 ལབ་ཟེར་ན་འགྲིག་གི་འདུག་པས། 先生，请您给我们俩拍张照片好吗？ སྐུ་ཞབས་ལགས། སྐུ་ཞབས་ལགས་ལབ་ར། ཁྱེད་རང་གིས་ང་གཉིས་ལ་པར་ཅིག་རྒྱབ་ན་འགྲིག་གི་རེད་པས་ལབ་ར། དོ་དོ་བུ་གཅིག་ལ་ལབ་དགོས་རེད་ད་ལོ། 好，怎么拍呀？我不太会用。好，怎么拍呀？我不太会用。 好 ལབ་ཟེར་ན་ཡ་ཡ་འགྲོ་རེད། 怎么 ལབ་ཟེར་ན་ག་འདྲས་ནས། 拍 ལབ་ཟེར་ན་རྒྱབ་པ་རེད་བ། ད་གིན་ང་ཚོ་སྦྱངས་ཚར་ཡིན་པ། པར་རྒྱབ་པ་ལ་རྒྱབ་པ་དེ་བྱ་ཚིག་རེད། 怎么拍呀 ལབ་ཟེར་ན་ག་འདྲས་རྒྱབ་པ་རེད། འོ་ཟེར། ཡ་ཡ་ག་འདྲས་རྒྱབ་པ་རེད། 我不太会用。我 ལབ་ཟེར་ན་ང་རེད་བ། 不太会 ལབ་ཟེར་ན་ཞེ་དྲག་མ་ཤེས་པ། 不太 ལབ་ཟེར་ན་not much རེད་བ། 会 ལབ་ཟེར་ན་ཤེས་པ། 用 ལབ་ཟེར་ན་བེད་སྤྱོད་བཏང་བ། ངས་ད་བེད་སྤྱོད་དེ་འདྲས་བཏང་ཤེས་ཀྱི་མི་འདུག་ལབ། ཡ་ཡ་ག་འདྲས་རྒྱབ་པ་རེད། ངས་བེད་སྤྱོད་ཞེ་དྲག་བཏང་ཤེས་ཀྱི་མི་འདུག་ལབ་ར། འོ་འདྲས་ཅིག་བེད་སྤྱོད་བཏང་དགོས། 好，怎么拍呀？我不太会用。 གོ་ཚོད་ས། པར་རྒྱག་རོགས་བྱེད་ཡ་ལབ་ཟེར། ཡ་ཡ་རྒྱག་རོགས་བྱེད་དགོས། ངས་བེད་སྤྱོད་ཞེ་དྲག་བཏང་ཤེས་མི་འདུག་ག་འདྲས་རྒྱབ་པ་རེད་ལབ་ཟེར། ད་ཁོ་གིས་ལབ་ཡོད་རེད་ད། 按一下这个就可以了。按一下，按一下 ལབ་ཟེར་ན་མནན་ལབ། ལག་པ་གིས་མནན་གྱི་ཡོད། ང་ཚོ་མར་མནན་པ། 按一下，མནན་པ། 这个 ལབ་ཟེར་ན་འདི། 就可以了 ལབ་ཟེར་ན་ཨ་ནི་འགྲིག་རེད་ལབ་ཟེར། ད་དེ་ཐོག་ཁ་ལ 按一下这个就可以了 ལབ་ཟེར་ན་འདི་ལ་ཅིག་མནན་ད་འགྲིག་འགྲོ་རེད་ལབ་ཟེར། 按一下 ལབ་ཟེར་ན་མནན་པ། 这个 ལབ་ཟེར་ན་འདི་རེད་བ། 就可以了 ལབ་ཟེར་ན་ཨ་ནི་འགྲིག་རེད་ལབ་ཟེར། 好，在哪儿拍？好，在哪儿拍？好 ལབ་ཟེར་ན་ཡ་ཡ་རེད་བ། 在哪儿 ལབ་ཟེར་ན་ག་བ་ལ། 在哪儿拍 ལབ་ཟེར་ན་རྒྱབ་པ། པར་རྒྱབ་པ་རེད་བ། ཡ་ཡ། 在哪儿拍 ལབ་ཟེར་ན་ག་བ་ལ་རྒྱག་ཡ་ཡིན་ལབ་ཟེར་པ། གོ་ཚོད་ས། 就在这儿，以布达拉宫做背景，能拍全身吗？你就记得，就在这儿，以布达拉宫做背景，能拍全身吗？就在这儿 ལབ་ཟེར་ན་ད་ག་རང་འདི་ལ་ཡིན་ལབ་ད། པར་ག་པར་རྒྱག་ཡིན་ལབ་ཟེར། 就在这儿 ད་ག་རང་། 以布达拉宫，布达拉宫 ལབ་ཟེར་ན་པོ་ཏ་ལ་རེད་བ། 做背景 དེ་བྱས་ནས་ལབ་ཡོད་ར། 背景 ལབ་ཟེར་ན་རྒྱབ་ལྗོངས། ང་ཚོ་པར་རྒྱག་དུས་སྐབས་སུ་རྒྱབ་ལྗོངས་ཡག་པོ་ཅིག་བཏང་ནས་ཡོང་གི་ཡོད། སྙིང་རྗེ་པོ། 背景。རྒྱབ་ལྗོངས། མི་གཅིག་ལ་གོ་དགོས། 他的背景怎么样། ཁོ་རྒྱབ་ལྗོངས་ག་འདྲ་ཡོད་རེད་ལབ་རྒྱུ་ང་ཚོ་མི། 能 ལབ་ཟེར་ན་can རེད་བ། ཐོབ་པ། ཆོག་པ་འགྲོ་ར། 拍 ལབ་ཟེར་ན་པར་རྒྱག་པ། 全身 ལབ་ཟེར་ན་གཟུགས་པོ་གང་ཚང་། 全 ལབ་ཟེར་ན་ཚང་མ་རེད་བ། 身 ལབ་གཟུགས་པོ། 吗 ལབ་ཟེར་ན་དྲི་བ་རེད། ད་ཁོ་སྔོན་ལ་དྲི་བ་དྲིས་ས་པར་ག་པར་རྒྱག་ལབ། ཁོ་ག་ལབ་ཟེར་ན་ད་ག་རང་རྒྱག་གི་ཡིན་ལབ། ཨ་ནི་ག་རེ་རྒྱབ་ལྗོངས་བྱས་ལབ་ཟེར་ན་པོ་ཏ་ལྷ་ཁང་དེ་རྒྱབ་ལྗོངས་བྱས་ནས་རྒྱག་གི་ཡིན་ལབ། ཨ་ནི་གཟུགས་པོ་གང་ཚང་རྒྱག་ན་འགྲིག་གི་རེད་པས་ལབ། འགོ་ཚུགས་ས། 好，没问题，准备好了吗？没问题，准备好了吗 ལབ་ཟེར་ན། 没问题 ལབ་ཟེར་ན་no problem ལབ་རྒྱུ་ང་ཚོ་ཨིན་ཇི་ཐོག་ནས་ཞུས་པ་ཡིན་ན་ད་སྐྱོན་མི་འདུག་སྣང་དག་མི་དགོས་ག་འདྲ་ལབ་ད། no problem ལབ་ར། 准备 ལབ་ཟེར་ན་གྲ་སྒྲིག 好了吗 ལབ་ཟེར་ན་ཚར་སོང་པས། 准备好了吗 ལབ་ཟེར་ན་གྲ་སྒྲིག་ཚར་སོང་པས་ལབ། ད་ཁོ་ལན་ག་རེ་བྱས་སོང་། 准备好了。准备好了 ལབ་ཟེར་ན་གྲ་སྒྲིག་ཚར་སོང་ལབ། 笑一笑，笑一笑，笑一笑 ལབ་ཟེར་ན་གད་མོ་ཅིག་ཤོར་དེ་ལབ། 笑一笑། ཁྱོད་མི་གཅིག་ཁོང་ཁྲོ་ཟ་དེ་ནས་ཁྱོད་རང་གིས་笑一笑 ལབ་ཟེར་ན་གད་མོ་ཤོར་དེ་ལབ། 一二三 ལབ་ཟེར་ན་གཅིག་གཉིས་གསུམ། 好了 ལབ་ཟེར་ན་འགྲིག་སོང་ལབ། ད་ང་ཚོ་པར་རྒྱག་རེད་ལབ་ཀྱི་ཡོད་ཅིག་གད་མོ་ཤོར་དེ་གཅིག་གཉིས་གསུམ་ལབ་འགྲིག་སོང་ལབ་རེད་ཡ། འོ་འདི་འདྲ་ཅིག་རེད། 请再拍一张。请再拍一张。 请 ལབ་ཟེར་ན་please ལབ་ར། 再 ལབ་ཟེར་ན་ཡང་བསྐྱར། 拍 ལབ་ཟེར་ན་རྒྱབ་པ། 一张 ལབ་ཟེར་ན་པར་གཅིག 请再拍一张 ལབ་ཟེར་ན་ད་དུང་པར་གཅིག་རྒྱག་རོགས་བྱེད་ལབ། ཡང་བསྐྱར་མགོ་ནས་པར་གཅིག་རྒྱག་རོགས་བྱེད་ལབ། 换一个角度吧。换一个角度吧。 换 ལབ་ཟེར་ན་བརྗེ་པོ་རྒྱབ་པ། 一个 ལབ་ཟེར་ན་གཅིག་རེད་བ། 角度 ལབ་ཟེར་ན་འདུག་ས། ང་ཚོ་མིའི་འདུག་ས་ཡོད་ར། 吧 ལབ་ཟེར་ན་བསྡད་ས་ཅིག་བརྗེ་པོ་རྒྱག་ར། ད་རྒྱག་པ་ལབ་ཡ་འགྲོ་ཡ། 吧། ད་དེ་དྲི་བ་འགྲོ་རེད། 这样可以吗？这样可以吗？ 这样 ལབ་ཟེར་ན་འདི་འདྲ་བྱས་ནས། 可以吗 ལབ་ཟེར་ན་འགྲིག་གི་རེད་པས་ལབ། Sorry, ད་ངས་ལབ་འགྲོ། 这样可以吗？ འདི་འདྲ་བྱས་ན་འགྲིག་གི་འདུག་པས་ལབ། 好的 ལབ་ཟེར་ན་ཡ་ཡ། 谢谢 ལབ་ཟེར་ན་ཐུགས་རྗེ་ཆེ་རེད་བ། 麻烦你了 ལབ་ཟེར་ན་麻烦 ལབ་ལྕགས་སྲིན་པོ་བཟོ་བ། 你了 ལབ་ཟེར་ན་ཁྱེད་རང་རེད་བ། ད་ཡ་ཡ་ལབ་ཐུགས་རྗེ་ཆེ། ཁྱེད་རང་སུན་པོ་བཟོ་སོང་ལབ་ཡ་འགྲོ་ཡ། ག་ཚོད་སུན་པོ་བཟོ་སོང་ལབ། 不用谢了 ལབ་ཟེར་ན་ཐུགས་རྗེ་ཆེ་ལབ་དགོས་མ་རེད། 不用 ལབ་ཟེར་ན་མ་དགོས་པ། 谢了 ལབ་ཟེར་ན་ཐུགས་རྗེ་ཆེ་ལབ། 不用谢了 ཐུགས་རྗེ་ཆེ་ལབ་དགོས་མ་རེད་ལབ། དེ་རིང་ང་ཚོ་སློབ་ཚན་ད་ག་རང་ཚར་སོང་། ཨ་ནི་ངེད་ཀྱི་སློབ་ཚན་བཀླགས་ཚར་རྒྱུ་དེ་ཡང་བསྐྱར་ཡང་བསྐྱར་ག་ལེ་ག་ལེ་ཅིག་ཞེ་དྲག་འགྲོ་གི་མེད་ཡ། ཨ་ནི་བྱས་ཙང་ད་དེ་རིང་ཏོག་ཙམ་མགྱོགས་པོ་ཆགས་སོང་། ག་ཅི་ལབ་ན་ང་ཚོ་ས་གློག་མི་འདུག་གློག་མེད་དུས་སྐབས་སུ་ཁོ་འདིར་ཆགས་འདུག་ད། ག་རེ་ང་ཅིག་ཝའི་ཕའི་ཡོད་མ་རེད། ཝའི་ཕའི་མེད་དུས་སྐབས་སུ་ཁོ་ལན་ཡག་པོ་མི་འདུག་འོ་འདྲ་ཡིན་པ་ཆགས་རེད། ཨ་ནི་ངས་ད་ལྟ་གསལ་བསྒྲགས་ཅིག་ཞུ་འོ་བསམ། གསལ་བསྒྲགས་ཡ། གསལ་བསྒྲགས་ལབ་ར། གསལ་བསྒྲགས་དེ་ངས་དེ་ཡི་གེའི་ཐོག་ནས་བསྟན་དགོས་ར་ཁྱོད་ཚོ་ལ། གསལ་བསྒྲགས་འདི་རེད་ཤག་ད་ལྟ་འཛིན་གྲྭ་དྲ་ཐོག་ཐོག་ནས་འཛིན་གྲྭ་བཞག་མཁན་ཡོད་ན་རྒྱ་ཡིག་དང་དབྱིན་ཇི་གི་སློབ་ཚན་འདི་བསླབ་ཡག་གི་གོ་སྐབས་ཤིག་འདུག་ར། ཨ་ནི་དེ་ཕྱི་ཟླ་དང་པོའི་གི་ཕྱི་ཟླ་7་པ་གི་ཚེས་1་ནས་ཨ་ནི་འགོ་བཙུགས་ཀྱི་འདུག་ར། ཨ་ནི་དེ་དབྱིན་ཇི་དང་ག་ལབ་ར། དབྱིན་ཇི་དང་རྒྱ་ཡིག་གཉིས་ཆ་རེད་འདུག་ར། ཨ་ནི་ད་ང་ཚོ་དུས་ཚོད་དང་འདི་འདྲ་རེད་ཤག་རྒྱ་ཡིག་གི་འཛིན་གྲྭ་དེ་ཨ་ནི་གལ་སྲིད་ཡི་གེ་ཅི་ཡང་མ་ཤེས་ཀྱི་ལབ་ར། ད་འགོ་གསར་དུ་སྦྱང་གི་ན་ཆུ་ཚོད་11་དང་ཆུ་ཚོད་10་པ་དང་སྐར་མ་15་ནས་11་དང་སྐར་མ་15། དེ་ཤེས་མཁན་ན་12་ནས་དང་པོ། ཨ་ནི་ག་རེ་དབྱིན་ཇི་དེ་འོ་ད་ཞོགས་ཀས་ཆུ་ཚོད་9་དང་སྐར་མ་15་ནས་10་དང་སྐར་མ་15། དེ་ཤེས་མཁན་ན་11་ནས་12་རེད་འདུག་ཨ། འདི་རེད། ད་དེ་ང་ཚོ་གི་འདི་མ་རེད་ཤག་ཧྥི་རི་མ་རེད་འདུག་ར་ཡ། ག་ཅི་ལབ་ན་འདི་གཞུང་གི་གྲ་སྒྲིག་བྱེད་རྒྱུ་རེད་བ། དེ་ང་རང་སྒེར་གྱི་མ་རེད། ད་ཡང་གཞུང་གི་རེད། འོ་དེ་ཕྱི་ནང་གི་ལབ་ཀྱི་ཡོད། ཨ་ནི་དེ་ཟླ་བ་2་ཀྱི་འདི་རེད་ཤག་ད་ལོ་དོན་གཉིས་ཟླ་བ་2་རེད་འདུག་ཟླ་བ་2་ཆུ་ཚོད་1་ལ་སྒོར་མོ་50་རེད། 50། ཨ་ནི་ང་ཚོ་ ཟླ་བ་གཉིས་ལ་འདི་ག་ས་ཆུ་ཚོད་44་ཞིག་འདུག་ཡ། དེ་ལ་ཟླ་བ་གཉིས་ལ་སྒོར་མོ་2200་འགྲོ་རེད་ཤག་ད་རྒྱ་ཡིག་དང་ཨིན་ཇི་སྦྱང་མཁན་ཡོད་པ་ཡིན་ན། འོ་འདི་རེད། ཨ་ནི་འདི་ད་སོ་སོ་སྦྱང་འདོད་ཡོད་ན་འདི་ཁ་པར་དང་འདི་ཚོ་གསུམ་ལ་འབྲེལ་བ་བྱས་ན་འདི་ཚོ་ཝ་ཊི་སེབ་ནང་ཡོད་རེད། ཨ་ནི་ང་རང་སྒེར་གྱི་མ་རེད་ད། ཡང་ཁྱེད་རང་ཚོ་ངེད་ཀྱི་ད་ལྟ་ཚང་མ་ང་རང་གི་གླ་ཡ་ཚང་མ།